རྣམ་པ་ཚོ་གི་ཨ་ཅག་བསྟན་འཛིན་ཨ་བསྟན་འཛིན་གྱི་YouTube channel ལ་རྣམ་པ་ཚང་མ་ལ་དགའ་བསུ་ཡོད། ཝེལ་ཀམ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་ད་ད་རེས་2025རྒྱ་གར་འགྲོ་ཡས་ཀྱི་འགྲིམ་འགྲུལ་གྱི་བརྙན་ཐུང་འདི་ད་ད་རིང་ངེད་ཀྱི་ཅ་ལག་ཚང་མ་པེ་ཀིང་ཚར་བ་ནས་བྱས་ནས་ཨ་ནི་ང་འགོ་བཙུགས་ཡས་ཡིན། གང་ཡིན་ཟེར་ན་པེ་ཀིང་གི་སྐབས་ལ་ར་བརྙན་ཐུང་བཟོས་མ་བཟོས་མི་འདུག་ཨ་ལས་ངས་ང་རང་སྐྲ་ཚང་མ་གནམ་ང་ལངས་བསྡད་ནས་མི་འདུག་ཚུར་འདྲ་ཅིག་ཐུར་བསྡད་ནས་ར་ཡ་ཡོང་བརྙན་ཐུང་བཟོ་ཡས་ཀྱི་ད་ཕ་རི་སྤང་གི་རེད་ཤག་ཨ་ནི་ད་པེ་ཀིང་མཐའ་མ་དེ་པེ་ཀིང་ཚར་སོང་། འདི་གི་ད་ག་རང་གི་སེམས་ཏིས་ལྷོད་ཏིང་བྱས་བྱས་ཡ་པེ་ཀིང་ཚར་བ་དང་མི་འདས་ད་ལས་ཀ་ཆེན་པོ་ཅིག་ཚར་བ། ཡིན་ནས་ཀྱི་བློ་ཕམ་པ་ཅིག་ལ་ང་ཅ་ལག་དཔེ་མང་པོ་ཁྱེར་རག་མ་སོང་། རྔན་པ་དེ་འདྲའི་མང་པོ་ཅིག་ཁྱེར་རག་མ་སོང་། ད་རྣམ་པ་ཚོ་ལ་བེཌ་ནིའུ་སི་རེད་ཤག་འོ་དེ་དེ་ར་ཡ། ངས་རྣམ་པ་ཚོ་ལ་ན་ད་ངས་ན་རྔན་པ་སྤྲད་དགོས་བསམ་ཡས་ཀྱི་མི་སྣ་ཡོད་ར་ངོ་ཤེས་པ་ཡོད་ར་ཁོང་ཚོ་ལ་བེཌ་ནིའུ་སི་རེད་ཤག་ང་ཞེ་དྲག་ཁྱེར་རག་ཡ་མ་རེད་ཤག་ག་རེ་བྱས་ནས་ལབ་ན་ད་ལོ་གསར་ཞེ་པོ་གྲ་རྒྱས་པོ་བཏང་མ་བཏང་ནས་ར་མཆོད་བཤམས་ལ་འགྲིག་ཡས་ཅིག་དགོས་ར། མཆོད་བཤམས་ལ་རྟེན་འབྲེལ་མཚོན་བྱེད་ཅིག་དགོས་ར། རྟེན་འབྲེལ་མཚོན་བྱེད་འདི་གི་ཆེད་དུ་ད་བཞེས་ཐོག་དང་དེ་འདྲས་ཉོ་དགོས་འདུག་ཨ་ཡ། ཤིང་ཏོག་སྐམ་པོ་དང་འདྲས། ཨ་ནི་ཉོས་ནས་ར་ཚང་མ་ད་ཚར་མི་རེ་མང་དྲགས་ཆགས་སོང་། འོ་དེ་ཚོ་ང་གལ་ཆེ་མཐོང་སོང་། ད་རེས་འདི་ར་བྱི་རིལ་དང་ཤིང་ཏོག་སྐམ་པོ་དང་འདི་འདྲས་ནམ་རྒྱུན་ཡིན་ན་འདི་ཚོ་ཏིས་ཏིས་མ་ཞིག་ཁྱེར་མ་ར་གཞན་པ་མང་ང་ཁྱེར་ར། ད་རེས་འདི་ངེད་ཀྱི་འོང་འདི་རིགས་འདི་མཆོད་བཤམས་ལ་འགྲིག་ཡས་ཀྱི་ཅ་ལག་རིགས་འདི་ངས་མང་ང་ཁྱེར་ཡོད་བ། དེ་བྱས་ནས་ཨ་ནི་སྣ་ཁ་གསུམ་ལ་ཉོ་ཆ་རྒྱག་དགོས་འདུག་གཅིག་དེ་ལ་དེ་གི་མཆོད་བཤམས་ལ་ཨ་ནི་རྟེན་འབྲེལ་མཚོན་བྱེད་ཀྱི་སྡེར་ཁ་འགྲིག་ཡས་གཅིག་བྱས། ང་རང་གཞིས་ཆགས་ཀྱི་པ་ཕ་ཨ་མ་རྩ་ལ་གཅིག་བྱས། ངའི་ཨ་ཅག་ལ་ཡི་གཅིག་འདི་བྱེད་དུས་ཙམ་པ་ནས་མང་དྲགས་ཉོས་ཡིན་པ། ཨ་ནི་ཉོ་བའི་སྐབས་ལ་ཚུར་ཐོར་ནས་མང་ཚད་ནས་བརྒལ་ནས་ཉོས་ཡིན་ན་གཅིག་རེད་ཤག་དཔེ་མང་པོ་ཁྱེར་ཐུབ་མ་སོང་། གཟིགས་དང་འདི་ཚང་མ་ཁྱེར་ཐུབ་མ་སོང་། སྐྱ་ད་རུང་མེད། ཨ་ནི་ན་ཤིང་ཏོག་སྐམ་པོ། ཅོག་ལེཊ། ག་རེ་རེད་འདི། རྒྱུག་པ་གཅིག་རེད། རྒྱུག་པ་གཅིག་རེད། ལོ་ལི་པོབ། ཨ་ནི་ཅུ་ལི་སྐམ་པོ། ཨ་ནི་ཅོག་ལེཊ། ཨ་ནི་ཡང་རྒྱུ་ག་རེ། དེ་ལ་གཅིག་ལ་ཡོད། ཁུ་ཇུར་རེད། ཁུ་ཇུར་རེད་གཅིག་ལ་ཡོད། འོན་འདི། དེ་ལ་མ་རེད། ཨ་ནི་འདི་ཅུ་ལི། འདི་ཚང་མ་ཁྱེར་ར་མ་སོང་མིང་བ་ནི་སི་ད། འདི་ཚང་མ་ད་པེ་ཀིང་བྱས་ནས་ད་ལྷག་སོང་། ད་འདི་ཚང་མ་འདི་ནང་ལ་ར། ཨ་ནི་རྣམ་པ་ཚོ་སི་ད་ད་ངེད་ཀྱི་ཇོ་ལགས་ཀི་ལོ་ཕྱེད་ཀ་ཅིག་མང་ང་ཡོད། ཨ་ནི་ཧེན་བེ་གེཇ་ལ་ཡ་ཁོང་ཚོས་ཀྱི་ར་འདི་ལབ་དགོས་ཡོད་རེད། ཀི་ལོ་7ལབ་དགོས་རེད་འདི། ང་དེ་ཀི་ལོ་12ཆགས་ཀྱི་འདུག་ད་ངས་ཧ་གོ་མི་འདུག་ཁོང་ཚོས་ག་རེ་བྱེད་ཀྱི་ཡོད་ན་མེད་ན། ཡང་འདི་ལ་རྙོག་དྲ་བཤད་སྲིད་པ་རེད་ར། གང་ཡིན་ཟེར་ན་འདི་ལྟ་གི་ཡིན་ལབ་སྲིད་པ་རེད་ཁོང་ཚོས་ཀྱི། སྒལ་པ་ཁྱེར་བྱོས་ར། སྒལ་པ་ཁྱེར་དུ་ཁོ་རང་དེ་གང་སོང་། སྔོན་མ་རྣམ་པ་ཚོ་དྲན་གྱི་དེ་ངེད་ཀྱི་སྔོན་མ་མའི་ཀལ་ཀོར་སི་གི་ཇོ་ལ་ཟིང་རྒྱ་ཞིག་ཉོས་ས། སྒལ་པ་ཁྱེར་ཇོ་ལ་ཟིང་རྒྱ་ཞིག་ཉོས། ང་སྦེང་ལོར་གྱི་གནམ་ཐང་ལ་ཨེ་འདྲ་ལིང་ད་ལ་ས་ཡ་ངེད་ཀྱི། འོ་འདི་ཇོ་ལ་འདི་ར་ཡ་ཆུང་དྲགས་འདུག་ད་འོ་འདི་ཁྱེར་ན་འོ་འདི་ནང་ཅ་ལག་ད་ཡ་ཆུང་དྲགས་འདུག་ར་ཡ། ཨ་ནི་ངེད་ཀྱི་རྒྱུན་རྟག་པར་ཞིག་ཁྱེར་དེ་འདི་ཁྱེར་གྱི་ཡོད། ཇོ་ལ་ནི་འདི་དེ་སའི་ཛི་ཆེན་པོ་ཡོད་རེད། ད་འདི་གས་ག་ལ་གང་འཚམ་ཁེངས་འགྲོ་འདུག་འདི་ནང་ལོགས་ནས། ཨ་ནི་འདི་བཅུག་དགོས་ཡོད། ཡིག་ཆ་བླུག་དགོས་ཡོད། ཨ་ནི་འདི་ཚོ་བླུག་དགོས་ཡོད། གློག་ཆས་ཀྱི་ཅ་ལག་ཨ་ནི་མེག་ཨབ་དང་དེ་འདྲས་ཀྱི་ཅ་ལག་ང་རང་འདི་བྱས་ད། ཨ་ནི་ཇོ་ལ་ཆུང་ཆུང་འདི་དེ་ཁྱེར་ད། འདི་འདྲས་ཅིག་ཁྱེར་ར། གྲ་སྒྲིག་ཨང་གསར་ཡིན་རྣམ་པ་ཚོ། ཨ་ནི་སང་ཉིན་ཅིག་ཡོང་། སང་ཉིན་ག་དུས་ནས་བརྙན་ཐུང་རྒྱག་ཡ་རག་གི་ཡོད་མེད་ཧ་གོ་གི་མི་འདུག་ར། ཡིན་ནའི་འགྲིམ་འགྲུལ་ལ་ཡིན་དང་ཡིན་བརྙན་ཐུང་རྒྱག་ཡ་ཡིན། སང་ཉིན་མཇལ་ཡོང་། ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་ཀས་ཆུ་ཚོད་6་པ་ཡོལ་ནས་སྐར་མ་10་རེད་ཤག་ད་ང་འགྲོ་བའི་གྲ་སྒྲིག་བྱས་ནས་བསྡད་ཡོད། འགྲོ་ཆོག་ཆོག་ཡིན་རོ། ནི། དུག་ལོག་གཟིགས་དང་། དཔེ་ཀམ་ཕོར་ཊེ་བལ་གོན་ཡོད། ཨ་ནི། ཀོཊ་འདི་གོན་དགོས་ན། One, two, three, light on. ཀོཊ་འདི་གོན་དགོས་ན་ཧ་གོ་མི་འདུག I like this more. འགྲོ་ཆོག་ཆོག་ཡིན། I like this more. ཡ། མེག་འདི་ཡག་འདུག་ལབ་ཀྱི་འདུག་ར། འདི་གོན་ནས་འགྲོ་ཡ་ཡིན་ད། རྣམ་པ་ཚང་མ་ལོ་ཨ་ནི་ཞུ་ནས་མཇལ་ཡོང་། ཨོ་ད་ནང་ནས་ཊེག་སི། ཡ། ངའི་ཕོན་ཡ་ཡ་ཆེན་པོ་འདུག་ལ། ཨ་ནི་ད་ད་ལྟ་ཀར་ནང་འགྲོ་དུས་ཊེག་སི་བུག་བྱས་ཡིན་པ། འདི་གི་ངས་6་དང་སྐར་མ་45་ལ་ཡིན་ར་ཡ། ཁོ་6་དང་སྐར་མ་15་ལ་ཞེ་སྙིང་རྗེ་ཡུན་རིང་པོ་སྒུག་ར་ཡ། ང་ད་ལྟ་ད་བྲེལ་བ་བྱས་ནས་ཐོན་སླེབས་དགོས་ཁེལ་ས། ཨ་ནི་ཡིན་ནའི་གལ་མི་འདུག་ད་ཨེར་པོར་ཊི་ལ་སླེབས་སོང་། བྷ་ར་སེལ་ཛ་ཝེན་ཊམ་ཨེར་པོར་ཊི་ལ། ཨེར་པོར་ཊི་བར་དུ་བདེ་པོ་བྱས་ནས་འབྱོར་སོང་། ཨ་ནི་ད་ད་ནང་ང་གེ་ཊི་11་ལ་འགྲོ་དགོས་འདུག 11B་ལ་འགྲོ་དགོས་འདུག་ཅེག་ཨིན་བྱེད་ག་ལ་ར། ཡིན་གྱི་ཆུ་ན་ངེད་ཀྱི་ཁ་སང་སྔོན་མ་ཊི་ཀེ་ཊི་ཨོན་ལའིན་ཉོ་བའི་སྐབས་ལ་ར། ཅེག་ཨིན་ཁོང་ཚོས་ཨོ་ཊོ་མེ་ཊིག་བྱས་ནས་ཚུར་བཏང་ཡས་ཅིག་འདུག་འོ་འདི་བཟོས་ཡོད་པ། ད་འོ་འདི་ཡོང་གི་མི་འདུག་ལ། ཁ་སང་ཁ་པར་ས་ཨི་མེལ་སླེབས་ས། ཨ་ནི་ཅེག་ཨིན་བྱེད་རྒྱུ་གི་པེ་ཤ་ཐེ་བའི་ཅིག་སྤྲད་ཡོད་ར། འོ་འདི་འདི་ཚུར་སློག་གི་ཡིན་ལ་ཤ། ཨ་ནི་འདི་ད་ད་རིང་ང་འགྲོ་ཡིན། ཨ་བུ་དྷ་བི་ཅེག་ཨིན་བྱེད་ས་དེ་བསྡད་ཡོད། བོད་པ་མང་པོ་སླེབས་ཚར་ཤག་བོད་པ་ནི་མང་པོ་འདུག་ཨེ་ན་ར་ཡིན་ནའི་གི་ང་ཡང་བརྙན་ཐུང་བཟོས་ན་འགྲིག་གི་ཡོད་ན་མེད་ན་ཧ་མ་སོང་། ཁོང་ཚོའི་སྒང་ལ་ར། ད་ནི་अपना रास्ता अपना न पाए ལབ་ཡ་འདུག་ད་དེང་སང་ཧ་གོ་མི་འདུག་ཡ། ཕྱི་རྒྱལ་ལབ་འདི་བོད་པ་ཚོ་ང་ཚོ་ནང་ཚོ་ཤར་རྒྱག་ཅིག་ནམ་རྒྱུན་ནང་བཞིན་བྱེད་ཆོག་ཆོག་ཡོད་ན་མེད་ན་དེ་ང་རང་ཤེས་མཁན་འདྲ་ཞིག་འདུག་ར་ཡ། ཨ་ནི། ང་ཚོའི་བོད་པ་མཉམ་དུ་འགྲོ་རོགས་དེ་ཚོ་ཡི་ཆོག་མཆན་རག་གི་ཡོད་མེད་ཧ་མི་འདུག་ཆོག་མཆན་རག་ན་ངེད་ཀྱི་བརྙན་ཐུང་ནང་ལ་ཞུས་ནས་རྣམ་པ་ཚོ་ལ་སྟོན་ཆོག་པ་ཅིག See you in Bangalore. ཊི་ཀེ་ཊི་ཞུ་གི་འདུག་ཊི་ཀེ་ཊི་ཞུ་གི་འདུག་གེ་ཊི་ར་འགྲོ་ཤག B6། ངའི་ཊི་ཀེ་ཊི། ད་འགྲོ་དུས་ཡོད་ད། ཁ་ཏི་སྐུང་གི་འདུག་ར། ཞུས་ནས་ཕ་སི་པ་དུ་འགྲོ། ཕ་སི་ནས་ཆུ་ཆུ་འཐུང་ད། ཇ་ད་ཤི་མ་ཤི་ཇ་གི་ལ་སི། ཇ་ཀ་ཡེ་གསུམ་བཏུང་ནས་སླེབས་པ། ཇ་ཨ་དི་རག་གི་ཇ་དེ། ཨ་ནི་འདི་རེད་ད། ངས་ད་སྐར་མ་22་ཊི་ཀེ་ཊི་ཚང་མ་ཚར། བློ་བདེ་པོ་ཆགས་སོང་། དུས་ཚོད་ནི་མང་ཐག་ཆོད་འདུག་ར། ད་ཅེག་ཨིན་ཆ་ཚང་ཚར་སོང་། ང་རང་དང་ཅ་ལག་དང་ཚང་མ་ཅེག་ཨིན་ཚར་ཚར་སོང་། ཅེག་ཨིན་ལ་གི་རེད་དེ་དུ་བ་ན་འགྲོ་ཅི་དོ་ཀོན་ཊོལ་ཅི་དོ། འོ་དེ་དེ་ཚར་སོང་ད། ད་ར། ད་གེ་ཊི་B་ཕྱོགས་ལ་འགྲོ་གི་ཡོད། གེ་ཊི་B06་ལ་ཤི་ར། གང་གི་ཡིན་ན་གནམ་གྲུ། ད་འདི་ནང་གཅིག་ཡོད་རེད། ངའི་གདོང་པ་མཐོང་ར་ཨེ་ཤི་ཡའི་གདོང་པ་མཐོང་ར་ཡ། ཡུ་རོ་པི་ཡན་གི་འདི་སི་ཊི་ཛན་ཤིབ་པ་སི་པོར་ཊི་ཅེག་བྱེད་ས་ཞིག་དང་འདི་ལའིན་ལ་མ་བཏང་ཡ་བྱོས། ང་ཡིན་ལ་ར། ད་གེ་ཊི་དྲུག་པ་མདུན་སླེབས་ཡོད་ར་ཡ། ཨ་ནི་ཇ་ཅིག་བཏུང་། ཁ་ཡ་ཡོད་སྐོམ་སི་ར་ཡ། ཨ་ནི་མི་ཨ་འདྲ་སྐྱོ་བོ་འདི་ད་ཨ་འདྲ་པེ་ཤ་སྤྲད་ནི་ཆུ་ལེན་ཡོད་བཙོང་མཁན་འདི་ད་ཡ། ཆུ་ཁོ་ལ་སིལ་མ་མི་འདུག་ཡ། ང་སྒོར་མོ་50་མ་ཞིག་མི་འདུག་ར་ཡ། ཨ་ནི་སྤྲད་ཐུབ་མ་སོང་། ད་རིང་སྔ་མོ་སྔ་མོ་ཅིག་བཏོན་ཡོད་ར། དགོང་དག་མདང་དགོང་དགོང་དག་ར་ཡ། ཆུ་ཚོད་ག་ཚོད་ཉལ་ཡིན། ཆུ་ཚོད་11་ཉལ་ཡོད་ར། ཞོགས་ཀས་ཆུ་ཚོད་5་པ་ལ་ཡར་ལངས། མིག་ཚང་མ་གཉིད། ཁྱེད་ཉིན་མོ་ར་ཆུ་ཚོད་5་མ་ཞིག་ཉལ་ཡ་ར་མ་སོང་ར་ཡ། འདི་གི་གཉིད་ཡག་པོ་བཏང་ཡོད་མ་ར། ཟས་དང་ངའི་གདོང་པ་པུ་ར་བུད་དང་མིག་བ་དེ་ཚང་མ་བུད་རྒྱུ་འགྲོ་ཆ་འདུག་ད། འགྲོ་གི་འགྲོ་གི་ར་ཐེ་ཚོམ་ཡོད། མིག་གཉིས་ཚོ་ཡོད་འདྲ་ཧོར་རྒྱལ་ཡོང་དུ་ཡ། དེ་ད་ང་སྣུམ་འགྲོ་དགོས་ས་ལས་ར་ཡ། སྣུམ་མི་འདུག་ཅི། སྣུམ་ནང་ཅིར། ངོ་ཤེས་པ་དཔེ་ངོ་ཐུག་སོང་། ང་ཚོའི་མོན་གྷོ་གཅིག་པ་དཔེ་ངོ་ཐུག་སོང་ར་ཡ། ཨ་ནི། ན་བློ་བདེ་བོ་བྱས་ནས་འགྲོ་ཡ་ཤག་ད་རེས་དེ་ངེད་ཀྱི་ཊེ་རེ་ཝལ་དེ། གནམ་གྲུ་ནང་ལོགས་ལ་མི་འདས་གཅིག་དང་གཞན་པ་ད་ཁེ་མ་ར། གནམ་གྲུ་ནང་ལོགས་ལ་ཨ་ནི་ཡང་ཊོ་ལེ་ཊི་འགྲོ་དང་འདྲ་འགྲོ་ཁྱེར་ན་ཅ་ལག་ཚང་མ་བཞག་ནས་འགྲོ་ན་འཇོག་སོ་དང་། ཅ་ལག་ཚང་མ་ཁྱེར་ནས་འགྲོ་ན་འཇོག་སོ་དང་། ང་ཚོ་བོད་པ་ནི་ར་ཅ་ལག་བརླག་ཡོང་བསམ་པའི་དཔེ་འདི་དང་ཡ་སེམས་ཁྲལ་ཡོད་རྒྱུ་ཧྲག་ར། ད་རེས་འདི་བློ་བདེ་བོ་བྱུང་སོང་། ད་རེས་ལམ་ཁ་འདི་ར་ང་ཚོས། འདི་རེད། ད་སྒུག་བསྡད་ཡོད། ད་སྐར་མ་ཁ་ཤས་ཤིག་འདུག་ནང་གནམ་གྲུ་ལས་གནམ་གྲུ་ནང་ལོགས་འཛུལ་ཡ་ལ་སྐར་མ་ཁ་ཤས་ཤིག་འདུག་སྒུག་བསྡད་ཡོད། ཚ་བ་ཡོད་ཚ་སི་ར་ཡ་ཚང་མ་པི་ཤ་ཡོད། སྦེལ་ཇམ་བའི་བའི། ནང་ན་ལས་ཡ། བདེ་སྐྱིད་དང་། བདེ་སྐྱིད་དང་པ་སངས་དེ་གའི་བསྡད་ཤག་སྐལ་བཟང་དང་མིག་དམར་གཉིས་ས་མི་ནི་མ་ཡོད་རེད། ད་ང་གཅིག་པུ་སྟེ། ང་གཅིག་པུ་ཞིག་བསྡད་ཡོད། གནམ་གྲུ་འདི་ཕུལ་ལི་པེག་རེད་ཤག་སིཊ་ཚང་མ་གང་ཤག་གནམ་གྲུ་འདི། གནམ་གྲུ་ཡོད་ཆེན་པོ་ཆེན་པོ་འདུག་ཨ། གནམ་གྲུ་ཆེན་པོ་འདི། དེ་ནས་མི་གསུམ། དཀྱིལ་མ་ལ་མི་གསུམ། ཕ་ཇོ་མི་གསུམ། ལན་གཅིག་ལ་མི་དགུ་ཡོད་རྒྱུ་ཇོ་འདིར། ད་ང་ཚོ་དེ། ང་ཚོ་ཚང་མ་འདི་ན་འགྲོ་ཡ་ཡིན། ང་རང་ཚོ་སོ་སོ་སྒེར་གྱི་གླས་ཡིན་པ། སྒེར་གྱི་གླས་ཡིན། ལོ་རྒན་པ་དང་སྤུ་གུ་སྐྱེ་ཡོད་རྒྱུ་འདི་བས་ངའི་སྐྱེ་བོ་ཚང་མ་པེཤ་པེཤ་པེཤ། བེ་བི་ཅི་ཅི་ར། དཔེ་ཡག་པོ་འདུག་དཔེ་ཤོག་དཔེ་ཤོག་གི་གནམ་ཐང་ནང་ལོགས་ལ་འཁྱམས་བསྡད་ལ། ཆུ་ཚོད་2་ཙམ་འདུག་ར་ཡ། ལེ་ལེ་རེད། ང་ཚོའི་རོགས་པ་མང་པོ་ཡོད་རེད། སྐལ་བཟང་། ཀེས། ཁོང་ཚོ་གཞན་པ་ཚོ་ཅིག་ལྟ་བསྡད་ཤག་ད་ང་ཚོ་ང་རང་ཚོ་ཕོ་ཊོ་ཤུཊ་བྱས་ནས་འགྲོ་བསྡད་ཤག་ད་ང་ཚོའི་གནམ་གྲུ་ར། ཆུ་ཚོད་1་གི་ཌི་ལེ་རེད་ཤག་བི་ཛི། རོང་པ་འདི་འདུག་ར་ཡ། རྒྱ་གར་འདི་འདུག་ལྷོ་ཕྱོགས་ནས་ཡིན་ས་ར་ཡ། ད་ཁོང་ཚོ་ལྷོ་ཕྱོགས་ནས་ཡིན་རེད། ང་ཚོ་མཉམ་དུ་འགྲོ་ཡ་དེ་ནང་ཡིན་པ་འགྲོ་འདུག་ར་ཡ། ཨ་ལ་ལ་སི་ར་ཡ། སྐལ་བཟང་གི་མི་འདི་སྙིང་རྗེ། དེ་ཚོ་ང་ཚོ་མཐོང་ར་དགའ་གི་ཡོད་འགྲོ་འདུག་ལ་སི་ར་ཡ། ཨ་ངེ་ལ་དེ་ཚོ་ཨོ་སི་ཊྲེ་ང་ཚོ་ལ་མ་ཕ་ལར་ཧེ་མ་ལ་ནི་ཨོ་སི་ཊྲེ་ལེན་པ། ཁ་ཡིས་ན་ར། ཁོང་ཚོ་ང་ཚོའི་གདོང་པ་མཐོང་མྱོང་རྒྱུ་འདུག་ར། དགུན་ཁ་ལ་ང་ཚོའི་མང་ང་དྲན་གྱི་རེད་ཁོང་ཚོ། ཅ་ལག་སུ་ཝེ་ཊར་ཉོ་ག་ཡོང་གི་ར། ད་ལྟ་ནས་ལ་ཡོད་འགྲོ་དུས་སང་ཉིན་ཉང་ས་དཀོན་མཆོག་གསུམ་ལས། ད་ང་ཚོའི་ཨ་བུ་དྷ་བི་ནས་གནམ་གྲུ་གི་ནང་ལ་འགྲོ་གི་ཡོད། གནམ་གྲུ་ཕྱི་ལོགས་ང་ཚོ་ལ་སྒུག་བསྡད་ཤག་དེ་ད་དེ་ད་མོ་ཐར། དེ་ད་ང་ཚོས་ག་ལ་སི་ད་དཀོན་མཆོག་གསུམ། ཨོ་ཡ། ལ་གེ་ཁོ་ཚོ་ཁྱེར་འགྲོ། པི་ལིས། སྒམ། གནམ་གྲུ་ར་འགྱུར་བ་བཏང་ནས་ར་གནམ་གྲུ་ཆུང་བ་ན་ཕྱིན་འདུག་ཨ་ཁོ་ཚོས། གནམ་གྲུ་ཆུང་བ་ཡིན་ས་རེད། མི་ཚང་མ་གི་ཧན་བེ་གེཇ་ཚང་མ་ཡང་ཀེ་རེཇ་ནང་བཏང་གི་རེད་ལ་ཁྱི་འགྲོ་སོ། ཁྱི་འགྲོ་ས་རང་ག་ཅེ་ཁྱི་ས། ཁྱི་དྲ་ནི། ད་ལ་ད་ང་ཚོ་ཆུ་ཚོད་ཁ་ཤས་ཅིག་ནས་སྦེང་ལོར་སླེབས་ལ། དེ། ད་ལྟའི་བུ་མོ་གཅིག་གསར་པ་གཅིག་སླེབས་སོང་ར། སུད་སི་ནས་སླེབས་ས། རྒྱ་གར་ལ་ཁ་ལག་ཞིམ་པོ་ཡོད་ར། ཨོ། ད་དེ་རིང་ང་ཚོ་ཚང་མ་མོན་གྷོ་ཁ་རྒྱ་རེད་ཤག་མོན་གྷོ། ཨོ། ཚང་མ་མོན་གྷོ་རེད་ཤག་ད་ཡིན་ད་སྦེང་ལོར་གྱི་གནམ་ཐང་ལ་མོན་གྷོ་ག་འདོད་མི་གཞན་པ་ཡོད་ཀྱང་། ང་ཚོ་ཚང་མ་བསྡད་ས་ཕར་ཚུར་ཚུར་ཟེར་ཤག་ད་དེ་ནས་ནི་ཆུ་ཚོད་3་འགོར་གི་རེད་སྦེང་ལོར་སླེབས་ལ། ཨ་ནི་དེ་ལ་ར་དེ་ནི་མི་འདུག་ཨིན་ཊར་ནེཊ་དང་དེ་འདྲས་ཀྱི་དེ་མི་འདུག་ཅར་ཇི་བྱེད་ས་ར་དེ་འདྲས་ཀྱི་མཐུན་རྐྱེན་ཅིག་མི་འདུག आ गया, आ गया, बेंगलुरु आ गया। Yeah, thank you very much. འདི་རྒྱང་ཡ་འདི་ཅི་སོང་། ད་ཨི་མི་གི་རེ་ཤན་ཚར་སོང་ར། ཨ་ནི་ད་ཅ་ལག་ལེན་ག་འགྲོ་གི་ཡོད། ང་ཚོས་ཁ་ཤས་ཤིག་སྔོན་ལ་འགྲོ་སོང་། ཁ་ཤས་ཤིག་བར་ལ་ཡོད་རེད། ང་དཀྱིལ་མ་ལ་ཡོད། ཨ་ནི་ད་འདི་ནས་ང་ཚོའི་མོ་སི་ལི་ང་ཁོ་ཚོ་ནས་བའི་བའི་ལབ་ཡ་ཡིན། ང་ལམ་ཁ་ཁ་ཁ་ཆགས་ཀྱི་རེད། ང་སྦེལ་ཀོབ་ལ་ཅིག་འགྲོ་དགོས་བསམ་སོང་། བའི། ང་ཚོས་མོན་གྷོ་ནས་ཐུག་གོ་ལོ། གཞིས་ཆགས་ལ་ཐུག་གོ། ཨ་ནི་འདི་མ་ཐུག་ན་ལོ་གསར་བཀྲ་ཤིས་བདེ་ལེགས། ད་དྲ་རྒྱ་རེད་མ་ད་ལོ་གསར་བཀྲ་ཤིས་བདེ་ལེགས་ལོ་གསར་པ་ལ། I guess my gum is coming. ཝེ་ཅི་ཅི་ད་ད་གོ་ཡིན་ད། ཝེ་ཅི་ཅི་ལ་དྲང་ཤོག་ཀ་ལར་གོ་ཤེས་དེ་འོད་ཁོ་རོ། ད་ཐུག་མ་རེད་ཡང་ལོ་གསར་གྱི་ནང་ལོ་བཀྲ་ཤིས་བདེ་ལེགས་ལ་ལོ་བཀྲ་ཤིས་བདེ་ལེགས་དེ་གི། བཀྲ་ཤིས་བདེ་ལེགས། ད་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ལབ་ལོ། ཨ་ནི། སྐལ་བཟང་དང་མིག་དམར། སྐལ་བཟང་མིག་དམར། ང་འགྲོ་བཞག་གི་ལོ། ཨ་ནི་ཐུག་མ་རེད་ལོ་གསར་བཀྲ་ཤིས་བདེ་ལེགས། ཡིན་ནའི་མོན་གྷོ་རྗེས་ལ་ཐུག་ཡོང་། དོན་ས་ཁོ་རང་ཨེ་འདྲ་འཚང་ཁ་ཡོད་ཤི་གི་ར་ད་ད། དོན་ས་ལའིན་ཁོ་རང་ཤི། ཨེག་སིཊ་གཅིག་མ་ཤི་ཡོད་ས་མ་རེད་ལ། བོད་པ་མང་པོ་འདུག་འདུག་ཡོད་ད་རེད། གནམ་གྲུ་གཞན་པ་ནས་བབས་རྒྱུ་ཡིན་ས་རེད། བོད་པ་མང་པོ་འདུག་ད་དེ་ལ་ཡོད་རེད། ཁོང་ཚོ་ཡོད་རེད་ཆེ། ག་ནས་ཐོན་གྱི་ཡོད་མེད་ཧ་གོ་མི་འདུག नमस्कार। बेंगलुरु। बेंगलुरु। ཨ་རུན་གྱིས་ང་ལ་བི་ཌི་ཡོ་རྒྱག་དེ་ཤག་ཨ་ཅེ་དང་ཨ་ཏ་ལ་དང་ཚང་མ་འདུག་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ཅེ་ཚེ་རིང་། ཨོ་ཡོང་གོ་ཡོང་གོ་ཨ་ཏ་ལ། བཀྲ་ཤིས་བདེ་ལེགས། अरुण, नमस्ते। पहली बार मिल रहा हूँ आपको। དེ་ད་ད་ཐུག་སོང་ཐ་མ་དེ་ལ། ལས་སུ་རྒྱ་གར་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ལས་ང་ཚོས་ཇ་ཅིག་བཏུང་། ཡར་མར་གལ་ཆེན་པོ་ལས་ཀ་བྱེད་དགོས་ཡ་ཁ་ཤས་ཅིག་ཡོད། ད་ད་ལྟ་ཨ་ཅག་རྩ་ལ་གལ་ཆེན་པོ་གི་དོན་དག་ཅིག་ཡོད་ར། འོ་དེ་འགྲོ་ར། ཨ་འདི་རྗེས་ལ་མར་ནང་ལོག་འགྲོ་ཡ་ཡིན། ད་རིང་ངའི་ནང་ལ་པ་ཕ་མ་ལ་བེཌ་སར་པ་རའི་ཛི་ཡིན་ར། ཁོ་གཉིས་ངས་ཡོང་དགོས་ལབ་ནས་བཞག་ཡོད་རེད། ག་དུས་ཡོང་གི་ཡོད་མེད་དེ་ལབ་ཡོད་མ་རེད། ཨ་ནི་སྦེང་ལོར་གྱི་ད་གནམ་ཐང་ཨེ་འདྲས་འདྲ་བོ་འདུག་ཨ་མ་གནམ་ཐང་ཡ་ཡོད་རྫིག་པོ་མཐོང་གི་འདུག་གནམ་ཐང་དཔེ་རྫིག་པོ་བཟོས་ཤག་གནམ་ཐང་གཟིགས་དང་། ད་རྒྱ་གར་ནས་ཡོད་མཁན་ད་ཕལ་ཆེར་ཧ་གོ་ར། གནམ་ཐང་ནས་ད་ང་ཚོ་ཐོན་འགྲོ་གི་ཡོད། གནམ་ཐང་ནས་མར་ཐོན་འགྲོ་གི་ཡོད། ཨ་མ། སྐྱིད་པོ་ཡ་ཡོད་བཟོས་ཤག་ད་ལྟ་སྔ་པོ་ར། ཞོགས་ཇ་གྲ་རྒྱས་པོ་འདྲ་བོ་རག་གི་མི་འདུག་ད་ལམ་ཁ་ལ་ཟ་ཡ་ཡིན་ཞོགས་ཇ། ཨ་ནི་ཨ་ཅག་དང་ཨ་སྟག་ལ་ལེན་ག་སླེབས་ཡོད་རེད། ང་དང་པོ་ངས་སྦེང་ལོར་ལ་སྦེང་ལོར་ཟ། དང་པོ་ངས་སྦེལ་ཀོབ་ལ་ཁྱུག་ཙམ་ཞིག་འགྲོ། ལས་ཀ་གལ་ཆེན་པོ་འདི་ཚར་སོང་ན་ལམ་སང་ཁོ་མཉམ་དུ་ཁོ་ཁྲིད་ནས་ཊེག་སི་ཁྲིད་ནས་ཨ་ནི་མར་ནང་ལ་ཡོང་ཡ་ཡིན། པ་ཕ་མ་ལ་ཝེ་ར་སིང་ཡིན་རྣམ་པ་ཚོ། ངའི་ཨ་མ་དང་པ་ཕ་གི་རི་ཨེག་ཤན་ངས་ཞུས་ནས་སྟོན་དགོས་ཨ། ག་འདྲ་བྱེད་ཀྱི་ཡོད་མེད། ཨ་ཅེ་དང་ཨ་སྟག་ལགས། ངས་གཞི་ནས་ཨ་མ་དང་ཨ་བ་ལ་ངས་སར་པ་རའི་སི་བྱས་ཡིན་པ། ག་རེ་བྱེད་ཀྱི་རེད་བསམ་གྱི་འདུག་ཁྱོད་རང་འདི་བྱེད་དུས་ཙམ་པ་ལ་ཁོ་ལ་ཁ་པར་རྒྱབ་བཅུག་ཨོ་ཁོ་མ་རེད། ཁོ་ཀར་གྱི་གཞུག་ལ་སྒུག་བཅུག་གིན་གཞན་ཨ་མ་དང་ཨ་བ་ཧ་གོ་གི་རེད། Otherwise, आप पहले से छिरिंग को फोन कर दो, हम लोग आ रहा है बोल के। छिरिंग को ना माँ बाप लेके अंदर लेके जाओ बोलेगा, घर के अंदर। है ना? फिर हम लोग जाएगा। གཙོ་ཆེ་ཤོས་ཨ་མ་ལ་ལྟ་ནས་ངས་ལབ་མེད། ཁ་ཕྱིར་ལབ་དགོས། ངས་ཉི་མ་རྟག་པར་ཞིག་ལས་ད། ད་མ་བསྡད་ན་ག་དུས་ལས་ད། དང་པོ་ཅིག་ཡོང་གི་ཡིན་ལབ་སོང་མི་འདས། ཡོང་གི་ཡིན་ལབ་ད་སླེབས་མི་འདུག་མི་འདས་ཨེ་འདྲ་ལབ་ཉི་མ་རྟག་པར་ཡང་ནེག་སི་ཌེ་དེ་ལས། ད་ཡིན་ན་ནམ་སླེབས་ཡིན་ད་མི་འདས་ཨེ་འདྲ་ལབ། སི་ཀུ་རི་ཊི་ལ་ཁོ་ཁ་པར་བཏང་དགོས་རེད། ཨ་མ་དང་པ་ཕ་ལ་ར་ན་རུམ་ནང་ཁྱེར་ལབ་དགོས་རེད། གེ་ཊི་སྒོ་ཕྱེ་ལ་སྟ་ཚ་སོ། ཀེམ་སླེབས་སོང་། ང་ཚོའི་གི་ལང་ཀ་པ་རུ་དེ་སླེབས་སོང་ར་ཡ། थोड़ा धीरे चलो। ལང་ཀ་པ་རུ་དེ་སླེབས་སོང་། ཨམ་ཏྲ་ཤ། ང་ད་དུང་ངོ་མ་ཤེས་ཟེར་བཤད་ཡོད། शायद पता लगे। सिरिंग मालूम हो गया। ཨ་རྒྱ་ཟོ། ཡང་ཅི་དུས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་འདི་ཡིན་པས། ང་ཆེ། ང་། དེ་ཁ་དང་པོར་བདག་ལ་གོ་ནི། ཨ་ལས། ང་རང་བུ་མོ། ངེད་ཀྱི་རང་ཨ་མ་གོ་ཅི་དེ་འདྲ་གོ་ཡིན་པ། ང་ལམ་སང་ཤེས་མ་སོང་། ཨོ་སྙིང་རྗེ། ཁོ་ཅལ་ལེ། ད་དེའོ། ད་པའོ་ཟ་ལེ་སོ་ད། ད་ནང་ལེ་སོ། བྱིའུ་སྐྱེ་ཡ་ཡོད་ཀྱི་འདུག་ད་ཡ་ལམ་ཁ་ཁག་པོ་མ་བྱེད། ལམ་ཁ་ཁག་པོ་ཅིག་མ་བྱུང་ཁོ་དཔེ་ཡག་པོ་བཏང་སོང་། ཨ་མ་ཡི་ཅིག་ཨ་མ་ཡི་ཅིག་མ་ད་ཁྱོད་དེར་སླེབས་ནས་བསྡད་ད། Surprise, surprise དཔེ་ཡག་པོ་ཆགས་སོང་ཡ་ད་རེས། ཨ་མ་འགྲམ་སླེབས་ནས་ཧ་མ་སོང་ན་མ་སོང་ངས་སོ། བདག་ལ་ངས་ཁོ་གི་བདག་ཡིན་པ་ནོ། ཤོད་ད་འདི་ཅ་ལག་འདི་གོ་ཚོད་མི་འདུག་ལ། ཨ་ཅེ་སྙིང་རྗེ། My sister. སྙིང་རྗེ། ངས་དེ་ཡ་ང་ཚེ་གི། ཁོ་དེ་ཨ་འདོད། ཁོ་ན་ཁོ་ན་ཁོ་ན།